མ་སྐྱབས་མཆི། སངས་རྒྱས་ཀྱི་ཆོས་ལ་སྐྱབས་མཆི། མ་ཐག་ཆོད་ཆོས་ལ་མ་སྐྱབས། སངས་རྒྱས་ཆོས་ལ་མ་སྐྱབས་མཆི། སངས་རྒྱས་ཀྱི་ཆོས་ལ་སྐྱབས་མཆི། ཆོས་ལ་སྐྱབས་མཆི། སངས་རྒྱས་ཀྱི་ཆོས་ལ་སྐྱབས་མཆི། སངས་རྒྱས་ཀྱི་ཆོས་ལ་མ་སྐྱབས་མཆི། སངས་རྒྱས་ཀྱི་ཆོས་ལ་སྐྱབས་མཆི། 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 གང་གིས་ཐུགས་བརྩེ་ནས་བཟུང་ནས། ལྟ་བ་ཐམས་ཅད་སྤང་བའི་ཕྱིར། དམ་པའི་ཆོས་ནི་སྟོན་མཛད་པ། གཽ་ཏམ་དེ་ལ་ཕྱག་འཚལ་ལོ། རྒྱུ་ཡི་བདག་ཉིད་མི་རྟག་པ། ཟག་བཅས་ཐམས་ཅད་སྡུག་བསྔལ་བ། ཆོས་ཐམས་ཅད་སྟོང་ཞིང་བདག་མེད་པ། མྱ་ངན་ལས་འདས་ཞི་བའོ། གསུང་གི་ཡོན་ཏན་བསམ་མི་ཆོས་ཀྱི་ཡོན་ཏན་བསམ་མི་ཁྱབ། འཕགས་པའི་དགེ་འདུན་བསམ་མི་ཁྱབ། ཐམས་ཅད་ཀྱང་ལ་རྣམ་པ་མེད་པ་བསམ་མི་ཁྱབ། རྣམས་དང་ཞིང་ལ་མཆོད་པ་འབུལ། སྔ་དྲོ་བདེ་ལེགས། ད་ད་རེས་བཞི་པའི་ས་ག་ཟླ་བ་གི་ཚེས་པ་10་ཆགས་བསྡད་ཀྱི་ཡོད་རེད། རེད་བ། ཨ་ནི་ལྷན་རྒྱས་དྲ་གྲོགས་ཡོངས་ལ་ཡང་འཚམས་འདྲི་བཀྲ་ཤིས་བདེ་ལེགས་ཡོད། ཨ་ནི་ང་རང་གི་སབ་སི་ཀ་རའི་བར་བྱེད་མཁན་དང་སབ་སི་ཀ་རའི་བར་ངའི་ཆོས་གྲོགས་དང་དེ་ཚོ་ཚང་མ་ལ་ཡང་ངས་འཚམས་འདྲི་བཀྲ་ཤིས་བདེ་ལེགས་ཡོད། ངའི་མིང་ཀརྨ་བློ་གྲོས་རེད། ང་ཧ་མ་གོ་མཁན་དེ་ཚོ་ཡིན་ན་ངའི་མིང་ཀརྨ་བློ་གྲོས་རེད། ང་ཀལ་གྷི་རི་བསྡད་ཀྱི་ཡོད་རེད། ད་ད་རེས་ངས་ད་ག་ཞོགས་ཀས་ད་རེས་ཚེས་པ་10་ཆགས་བསྡད་ཡོད་རེད་རོ། བཞི་པའི་ས་ག་ཟླ་བ་གི་དེ་ནས་དཔེ་སངས་རྒྱས་ཀྱི་མཛད་པ་ནས་དཔེ་མི་སྲིད་པའི་མཛད་པ་བཟང་པོ་བསོད་ནམས་ཆེན་པོ་དེ་འདྲ་བྱས་ནས་རྩ་ཆེན་པོ་དེ་འདྲས་ཨ་ནི་ཟླ་བ་དེ་ཆགས་བསྡད་ཡོད་རེད། འདི་གི་ཁ་སང་སྔོན་མ་འདི་ཉིད་ལ་ཞུ་རྒྱུ་བྱུང་། ད་རེས་ས་ག་ཟླ་བ་དེ་ལ་ཡ་ང་རང་ཚོ་ཤ་ཁྲག་གཅིག་པ་བོད་པ་ནང་པ་སངས་རྒྱས་པའི་ཆོས་བྱེད་མཁན་ཚང་མ་ལ་ཡ་དངོས་གནས་ཁོ་རང་སེམས་པ་ལ་ཡ་ཅིག་སངས་རྒྱས་ཀྱི་ཆོས་དེ་རྩ་ཆེན་པོ་ཡིན་པ་དེ་སོ་སོས་ངོས་འཛིན་བྱེད་པའི་ཐོག་ནས་ནི། དུས་ཚོད་ཉི་མ་དང་དུས་ད་ཟླ་བ་འདི་གལ་ཆེན་པོ་གལ་ཆེའི་དུས་ཆེན་ཅིག་ལ་བརྩིས་ནས་ཨ་ནི་སོ་སོ་གི་ཨ་ནི་ད་ཆོས་གང་འདྲ་ཅིག་དེ་ནི་དགེ་བའི་བཤེས་གཉེན་ག་རེ་ཡིན་ན་ཅིག་སྒྲུབ་ཐུབ་ཡས་ཀྱི་དེ་འདྲའི་ཅིག་གི་སོ་སོ་ལ་དགོངས་པ་ངེས་པར་དུ་ཤར་ཐུབ་པ་བྱེད་དགོས་རེད། སེམས་པ་ལ་བཅངས་ཐུབ་པ་བྱེད་དགོས་རེད། དེ་འདྲའི་འདི་ཟླ་བ་དེ་གལ་ཆེན་པོ་ཞེ་པོ་ཅིག་ཡིན། ད་ད་རེས་ངས་འདི་ནང་ལ་ཡང་ངས་ཀྱི་དགེ་བའི་ལས་འབའ་ཞིག་ཅིག་ངས་སྒྲུབ་ཐུབ་པ་བྱེད་ཀྱི་ཡིན་ཟེར་ནས་དགོངས་པ་དེ་འདྲ་བཞེས་ཐུབ་ན་ཡག་པོ་རེད་བསམ་གྱི་འདུག་ར། འདི་ང་རང་ད་ག་སོ་དྲ་གྲོགས་རྣམ་པ་ཚོ་གྲོགས་པོ་ཚོ་ལ་ཆོས་གྲོགས་ཚོ་ལ་ཡང་ངས་ད་ག་སོ་ཡང་འདི་ཡིན་ག་རེ་དྲན་རྟེན་དོན་དུ་ཞུ་གི་ཡོད་ར། ཨ་ནི་ད་ག་སོ་ངས་ད་རེས་ནམ་རྒྱུན་དུ་ང་ཞོགས་ཀས་ག་འདྲས་བྱེད་ཀྱི་ཡོད་མེད་འདི་ངས་ད་རེས་རོ་ཊིན་ཅིག་བཟོ་ན་བསམ་ཟེར་བ་དེ་འདྲས་ཅིག་དེ་བྱས་ནས་ངས་ཀྱི་ཞོགས་ཀས་ནམ་རྒྱུན་ང་ཕྱག་ཁ་འདོན་ཚུལ་བྱས་མཆོད་པ་ཕུལ་ཞལ་འདོན་སྐྱོར་རྒྱུག་ཤར་གློད་ཕྱག་འཚལ་ཚང་མ་བྱེད་ཀྱི་ཡོད་ར། ད་རེས་ངས་ད་ག་ཤོར་ཤོར་འདོན་ཚེ་རྒྱུག་ཤར་གློད་དུས་ངས་བླུགས་མེད་ར། ཨ་ནི་གཟུགས་པོ་ཨེག་སར་སའིཛ་རྩེ་གི་ཡོད། གྲོད་ཁོག་ཆེན་པོ་རེད་འདུག་མི་མང་པོ་ལབ་ཀྱི་འདུག་གྲོད་ཁོག་ཆེན་པོ་ཡོད་དངོས་གནས་ཡོད། གྲོད་ཁོག་ཆེན་པོ་དེ་མར་བཞུར་ཡས་ལ་ཡ་ཅིག་དཀའ་ལས་མ་རྒྱབ་པ་ཅིག་བཞུར་ནམ་ཡང་བཞུར་ཐུབ་ཀྱི་མ་རེད། ངས་ཀྱི་ཁྱེད་རང་ཚོ་བསམ་མདོག་ཁ་པོ་རེད། ངའི་གྲོད་ཁོག་དེ་ད་དུང་བཞུར་མི་འདུག་བསམ་མདོག་ཁ་པོ་རེད། ཨ་ནི་ངས་ཀྱི་དཀའ་ལས་དེ་ད་ལྟ་ལོ་གཅིག་བརྒྱབ་ཚར་རེད། ལོ་གཅིག་བརྒྱབ་ནས་ད་དུང་མར་བཞུར་ཡོད་མ་རེད། དེ་ཡིན་ཙང་དེ་ལོ་20་30་གི་གྲོད་ཁོག་ནང་ལ་ཚིལ་རྒྱགས་པ་ཆགས་པའི་རྒྱུ་རེད། ད་དེ་ཡིན་ཙང་དེ་བཞུར་ཡས་ལ་ལས་སླ་པོ་ཡོད་མ་རེད། དེ་བྱས་ནས་ང་ཚོ་གི་ཡག་པོའི་རྒྱུ་དེ་བྱེད་ཡས་དཔེ་དཀའ་ལས་ཁག་པོ་རེད། སྡུག་ཅག་རྒྱུ་དེ་ལས་སླ་པོ་དཔེ་རེད། རྒྱགས་པ་ཆགས་ཡས་དང་སྡུག་ཅག་བྱེད་ཡས་དེ་ཚང་མ་ལས་སླ་པོ་རེད། སྡུག་ཅག་བྱེད་ཡས་དེ་དཔེ་ལས་སླ་པོ་རེད། ད་ཡག་པོ་ཆགས་ཡས་ལ་དཔེ་མི་སྲིད་དཀའ་ལས་རྒྱག་དགོས་རེད། དེ་ང་ཚོ་དཔེ་ག་པར་གཟིགས་དགོས་རེད་ཟེར་ན་རྗེ་བཙུན་མི་ལ་ལྟ་བུ་མི་ང་ཚོ་དཔེ་གཟིགས་དགོས་རེད། རྗེ་བཙུན་མི་ལ་དཀའ་ལས་ག་འདྲས་བསྐྱོན་འདུག་འོ་དེ་རེད། ངན་སོང་ཅིག་ཉེས་དམིགས་བྱས་ཏེ་ལས་སླ་པོ་འདུག་ནས་དཀའ་ལས་སྒྲུབ་པའི་དཔེ་མི་སྲིད་དཀའ་ལས་བསྐྱོན་ཡོད་རེད། སངས་རྒྱས་ད་རྗེ་བཙུན་མི་ལ་རས་པ་ད་ཧ་ལས་པའི་གི་དེ་ནས་དེ་འདྲའི་གི་དཀའ་ལས་བསྐྱོན་གནང་རྒྱུ་དེ་འདྲའི་ཅིག་རེད། དེ་ཅིག་ང་ཚོ་དེ་ཚོ་ལ་གཟིགས་ནས་ནི་ང་རང་ཚོ་སོ་སོ་དེ་དཀའ་ལས་རྒྱག་ཐུབ་ན་ཡག་པོ་རེད་བསམ་གི་འདུག་ར། འདི་ཡིན། ཨ་ནི་ད་ལྟ་ང་སྤྱིར་བཏང་གི་ཁ་འདོན་དེ་ཚོ་བྱས་ཏེ་རྒྱུན་དུ་བྱེད་ཀྱི་ཡོད་རེད་བ། ཡིན་ནའི་ད་དེ་ད་ལྟ་ང་ཚོ་གི་དེ་དཔེ་ཆ་དེ་འདྲ་ཡོད་རེད་བ། དཔེ་ཆ་དེ་འདྲ་ཁ་ཤས་དཔེ་ཆ་ཆེན་པོ་དེ་འདྲ་ཡོད་རེད། ཁ་ཤས་དཔེ་ཆ་ཆུང་ཆུང་དེ་འདྲ་ཡོད་རེད། ཨ་ནི་ངེད་ཀྱི་དཔེ་ཆ་དེ་ད་ལྟ་དེ་འཕགས་པ་ཤེས་རབ་ཕ་རོལ་ཕྱིན་པ་རྡོ་རྗེ་གཅོད་པ་ཞེས་བྱ་བ་ཐེག་ཞེས་བྱ་བ་བཞུགས་སོ་ཟེར་དཔེ་ཆ་ད་ལྟ་སངས་རྒྱས་ཀྱི་མདོ་རེད། དཔེ་ཆ་རེད་བ། འདི་ཁ་སང་ཉི་མ་ང་དུས་འཁོར་དབང་ཆེན་2012་ལོ་ལ་ཡང་ང་དུས་འཁོར་དབང་ཆེན་འགྲོ་དུས་ཕ་གི་དགོན་པ་མཆོད་རྟེན་ལ་ཡང་དེ་འདྲའི་ཕུལ་མཁན་དེ་འདྲ་འདུག་དེ་ཡིན་ཙང་ང་དེ་འདྲའི་ཅིག་ང་དེ་འདྲའི་ཐོབ་སོང་། དེ་ངས་ག་དུས་ནས་བཀའ་དྲིན་ཆེན་པོ་ཡིན། ངས་ག་དུས་ནས་སྐྱོར་ཐུབ་པའི་རེ་བ་བྱེད་ཀྱི་ཡོད། འདི་ད་ལྟ་ང་ཚོའི་གི་བོད་ལ་ཡང་ང་ཚོ་ཡིན་ན་བོད་ལ་ཡིན་ན་དེ་འདྲའི་འགྲོ་བ་ཡིན་ན་ད་དེ་ཚོ་པདྨ་བཀའ་ཐང་དང་དེ་ཚོ་འགྲོ་བ་ཡིན་ན་ཡིག་ཚང་དེ་ཚོ་ང་ལ་ཡོད་རེད། ད་མང་ཆེ་ད་ལྟ་སོ་སོ་གི་གྲོང་པའི་ཕ་མ་པ་ཕ་ཨ་མ་ཚང་མས་ཀྱི་དེ་འདྲ་ཧ་ལམ་ཧ་ལམ་སྐྱོར་ཐུབ་མཁན་རྐྱང་རྐྱང་ཡོད་རེད། ད་ང་ཚོ་རྒྱ་གར་བཙན་བྱོལ་སླེབས་ནས་ངས་དེ་ཚོ་མང་ཆེ་གི་ད་ཞལ་འདོན་དེ་ཚོ་ཞེ་དྲག་དོ་སྣང་མེད་མཁན་དང་ཅིག་ག་ལོར་ད་འཐུས་ཤོར་འགྲོ་མཁན་འདྲ་བོ་དེ་འདྲ་ཆགས་ཀྱི་ཡོད་རེད་ད་རེད་བ། དེ་ཅིག་ངས་ད་རེས་བོད་ཀྱི་ཞལ་འདོན་སྐྱོར་སྟངས་ཅིག་ཡོད་རེད་བ། ཡིག་ཚང་སྐྱོར་སྟངས་འདི་ག་ལ་ངས་ཅིག་ང་རང་གིས་དེ་འདྲ་ཅིག་དཔེ་ཅིག་ཊ་རའི་ཅིག་བྱས་ན་བསམ་སོང་། ཁྱོད་ཚོ་ལ་ཡང་ཅིག་བསྟན་ཐུབ་ན་བསམ་སོང་། གང་ཡིན་ཟེར་ན། ཡིག་ཚང་དེ་ཚོ་སྐྱོར་ན་ག་རེ་ཡོད་རེད་ཟེར་ན། ཁེ་ཕན་ད་ང་རང་འདི་ང་རང་གི་སོ་སོའི་བསམ་ཚུལ་ང་རང་ཏན་ཏན་མཐོང་ཆོས་ཅིག་ཡིན་རེད་བ། ཡང་ངས་འདི་གི་དེ་ཡོན་ཏན་ཨེམ་ཆི་དེ་ཚོ་ཤེས་ཀྱི་ལབ་ཀྱི་མེད། འདི་ངས་ག་རེ་མཐོང་གི་ཟེར་ན། ང་ཚོ་ཡིག་ཚང་འདི་སྐད་ཆེན་པོ་རྒྱོན་སྐྱོར་ཡིག་ཚང་སྐྱོར་ཡ་དེ་གཅིག་བྱེད་རོགས། ཨ་ནི་འདི་ག་རེ་ལ་ཕན་གི་ཡོད་རེད་ཟེར་ན། ཀླད་པའི་ཀླད་རྩ་དེ་ཚོ་ལ་ཕན་གི་ཡོད་རེད་བསམ་གི་འདུག་ཀླད་པའི་ཀླད་རྩ་དང་དྲན་པ་དང་དེ་ཚོ། ཨ་ནི་ཁ་གི་དེ་ད་ལྟ་ང་ཚོ་ཨོཾ་ཨ་ར་པ་ཙ་ན་དྷཱིཿ་དྷཱིཿ་དྷཱིཿ་དེ་རིག་པ་རྣོ་བོ་དང་ཁ་གསང་པོ་ཆགས་ཡ་དེ་ཚོ་དེ་འདྲའི་སྐྱོར་ན་ཁ་གསང་པོ་ཆགས་ཡ་དང་རིག་པ་རྣོ་བོ་ཆགས་ཡ་དང་ཀླད་རྩ་དེ་ཚོ་སྤྱང་པོ། ཨ་ནི་དྲན་པ་བརྗེད་མ་འགྲོ་ཡ་དེ་ཚོ་གི་ངས་དེ་ཚོ་ལ་ལས་ཀ་དཔེ་ཕན་ཐོགས་ཡོད་རེད་བསམ་གི་འདུག་དེ་ཞལ་འདོན་གྱི་ད་བྱིན་རླབས་དེ་ད་དང་པོ་ཕར་བཞག་དེ་ཚོ་དང་པོ་སྤྱིར་བཏང་གི་འཕྲོད་བསྟེན་ཐོག་ནས་ཕན་གྱི་ཡོད་རེད་བསམ་གི་འདུག་དེ་རེད་བ། འདི་རྗེས་ལ་ཨ་ནི་ཞལ་འདོན་སོ་སོ་སྐྱོར་སོང་ན་སངས་རྒྱས་ཀྱི་གསུང་སྐྱོར་དགོས་རེད་བ། སངས་རྒྱས་ཀྱི་གསུང་དེ་ཚོ། སངས་རྒྱས་གསུང་དེ་ཚོ་སོ་སོ་སྐྱོར་ཡ་ར་སོ་སོ་བསོད་ནམས་ཆེན་པོ་ར་དེ་བསོད་ནམས་ཡིན་པ་ར། དེ་མཉམ་དུ་ལ་ཡང་ནི་སངས་རྒྱས་ཀྱི་ཅིག་གི་ཆོས་དེ་ཚོ་སྐྱོར་བའི་སྐབས་དུ་བྱོན་པ་ན་ཡི་གེ་དེ་ཚོ་དོན་དེ་ཚོ་སེམས་པ་ལ་ཡང་དྲན་དྲན་ནས་ཚོར་བ་ཞིག་སླེབས་ཀྱི་འདུག་ན་དེ་ལས་དགེ་བ་ཆེ་ར་བ། ད་དགེ་བའི་བཤེས་གཉེན་དེ་ལས་ཆེ་འགྲུབ་དགོས་ར་བ། འོ་དེ་འདྲའི་འགྲོ་བསམ་ཚུལ་བྱུང་སོང་། ཨ་ནི་ངས་དེ་ད་ག་སེ་ངེད་ཀྱི་ཡིག་ཚང་དེ་ཅིག་སྐྱོར་ན་ཡང་ཁྱེད་རྣམ་པ་ལ་ཡང་ཅིག་ག་འདྲས་ཅིག་ཐུབ་པའི་བསོད་ནམས་བསམ་གྱི་འདུག་ར་བ། གང་ཡིན་ཟེར་ན་པེག་ཊིས་ལབ་ཡ་དེ་སོ་སོ་བྱས་དཔེ་གལ་ཆེན་པོ་རེད། དེ་ཚོ་ང་ཚོ་ཅིག་ཤེས་ཀྱི་མེད་ཤེས་ཀྱི་མེད་ལབ་བསྡད་ན་ག་རེ་ཡིན་ནའི་ལས་ཀ་ག་རེ་ཡིན་ནའི་འགྲུབ་ཐུབ་ཀྱི་མ་རེད་བ། དེ་བྱས་ནས་ཅིག་ཤི་ཡས་ཀྱི་ཐབས་ཤེས་ཅིག་སོ་སོ་བྱས་སོང་ན་མ་ཤི་བ་ཅ་ལག་ཁྱད་ཡོད་མ་རེད་བསམ་གྱི་འདུག་ངས་རོ། དེ་བྱས་ངས་ད་ག་ཟེར་ཡང་སོ་སོ་མང་ཚོགས་དོན་དག་ཡིན། ཨ་ནི་འདིའི་ཞལ་འདོན་དེ་སྐྱོར་དུས་ཙམ་པ་ནས་ཅིག་ག་རེ་ཟེར་དགོས་རེད། བོད་ལ་ཡིན་ན་དེ་ཚོ་འགྲོ་ཡིན་ན་ངག་ལ་སྐྱོར་ཐུབ་ཀྱི་རེད། ད་ཁོང་ཅིག་ཞལ་འདོན་དེ་ཚོ་སྐྱོར་ཐུབ་ངེས་ཡིན་འདུག་ད་ང་ཚོ་འགྲོ་ཡིན་ན་དེ་ལ་སྐབས་སྐབས་ལ་མ་སྐྱོར་ཐུབ་ཀྱི་ཡོད་མ་རེད་བ། དེ་བྱས་ནས་ཨ་ནི་ངས་ད་ག་ས་ཁྱེད་རྣམ་པ་ལ་ཡ་ད་ག་ས་འདི་བྱེད་འདོད་བྱས་སོང་། ད་རེས་ཞི་བའི་ཚེས་ས་ག་ཟླ་བ་ཚེས་པ་10་ཆགས་བསྡད་ཡོད་རེད། ཨ་ནི་ངས་ཀྱི་སྤྱི་བཏང་བྱུང་ན་ཨ་ནི་ཚེས་བཟང་དུས་ཚོད་ལ་ཡ་སོ་སོ་གི་ད་ཤ་ཟའི་རིགས་དེ་ཚོ་སྤངས་ཡོད་ན་ནི་དེ་དུས་སྐབས་ནས་ཨ་ནི་སོ་སོ་གི་བླ་མས་ཀྱི་གནང་བཞག་པ་བྱིན་རླབས་ཆེན་པོ་དེ་འདྲས་ད་རིན་ཆེན་རི་བོ་ནོར་བུ་རིན་ཆེན་དེ་འདྲས་མཆོད་ཐུབ་ན་དཔེ་ཡག་པོ་རེད་བསམ་གྱི་འདུག་འདི་མཆོད་པའི་སྐབས་དེ་ཡག་པོ་ཨ་ནི་དགོང་དག་ག་དུས་མཆོད་དགོས་ན་སྔ་སང་ཡང་ན་ཐོ་རངས་ཡང་ན་མཚན་དེ་འདྲས་ཅིག་ནང་ལ་ཡ་མཆོད་བྱས་ནས་ཞོགས་ཀས་ཡ་ཅིག་སོ་སོ་གི་ཁ་འདོན་དགེ་སྦྱོར་བསོད་ནམས་ཡག་པོ་ཞིག་གྲུབ་སོང་ན་འདི་གི་བྱིན་རླབས་དང་ནུས་པས་ཀྱང་སོ་སོ་ལ་ཡ་ཅིག་ག་ཟེར་དགོས་རེད། གང་བྱ་བ་ལམ་འགྲོ་ག་རེ་ཡིན་ན་ད་བསོད་ནམས་བསགས་ཡ་གི་འདི་འདྲའི་རྒྱུ་ཆགས་ཀྱི་ཡོད་རེད་བསམ་གྱི་འདུག་ར། དུས་ཚོད་མང་པོ་མ་འགོར་བ་ཐོག་ནས་ངས་ད་ག་སེ་དེ་ང་རང་གི་བོད་ནང་ལ་ཡོད་བཤད་རྒྱུ་གི་ཨ་ནི་ང་རང་ཚོ་ཤ་ཁྲག་གཅིག་པ་འདི་ཚོ་གི་ནམ་རྒྱུན་དུ་འདི་འདྲའི་སྐྱོར་ཡ་འདི་འདྲ་ངས་མང་པོ་བརྗེད་སོང་། འདི་གི་ཐོག་ནས་ང་སོ་སོའི་གི་ང་རང་གི་འདི་ཐབས་ཤེས་བྱས་ནས་ངས་ཅིག་སྐྱོར་ཐུབ་ན་བསམ་སོང་། དེ་འདྲ་ཅིག་ཡང་རྒྱ་གར་ནང་ཡོད་མཁན་གྱིས་དེ་འདྲ་སྐྱོར་ཐུབ་ན་ཡག་པོ་རེད་བསམ་གྱི་འདུག་རྒྱ་གར་ནང་ལ་ད་སྐྱོར་མདོག་སྐྱོར་གྱི་ཡོད་མདོག་ཁ་པོ་རེད། ཨ་ནི་བླ་མ་གྲྭ་པ་ཚོ་ད་ཚང་མ་སྐྱོར་བསྡད་ཀྱི་ཡོད་རེད་བ། དེ་གི་ཡིག་རྩ་སོ་སོ་གི་ཡིག་རྩ་ག་འདྲས་འདུག་ན་ཅིག་གཟིགས་རོགས་གནང་། འཕགས་པ་ཤེས་རབ་ཕ་རོལ་ཕྱིན་པ་རྡོ་རྗེ་གཅོད་པ་ཞེས་བྱ་བ་བཞུགས་སུ་གསོལ། རྒྱ་གར་སྐད་དུ། ཨ་ར་བཛྲ་ཙ་ཀ་བཛྲ་པཱ་ར་མི་ཏཱ་མ་ཧཱ་ཡ་ན་སུ་ཏྲ་ཁེ་ཙེ་ཏ་ཡི་ཤ་ཡ་ལ་ན་མོ་ཤེས་རབ་ཀྱི་ཤེས་རབ་ཀྱི་ན་མོ། རྫུ་འཕྲུལ་གྱི་མོའུ་འགལ་བུ་ལ་ན་མོ། བོད་སྐད་དུ། འཕགས་པ་ཤེས་རབ་ཕ་རོལ་ཕྱིན་པ་རྡོ་རྗེ་གཅོད་པ་ཞེས་བྱ་བ་ཐེག་པ་ཆེན་པོའི་མདོ། སངས་རྒྱས་དང་བྱང་ཆུབ་སེམས་དཔའ་ཐམས་ཅད་ལ་ཕྱག་འཚལ་ལོ། ཡུམ་ཆེན་མོ་ཤེས་བྱའི་ལ་མོ་དྲན་པ་ལམ་གྱི་རང་བྱུང་ལ་ན་མོ། དེ་སྐད་བདག་ནི་ཐོས་པ་དུས་གཅིག་ན། བཅོམ་ལྡན་འདས་རྒྱལ་པོའི་བཅོམ་ལྡན་འདས་གཡས་གཡོན་ན་རྒྱལ་པོ་བྱ་སྤྱོད་ཀྱི་སེང་གེ་མའི་སེང་གེ་མའི་གཟི་བརྗིད་རང་དབང་ཀུན་དགའ་ན། དགེ་སློང་ཀུན་དགེ་སློང་2050། དགེ་སློང་དགེ་འདུན་ཆེན་པོ་དང་། བྱང་ཆུབ་སེམས་དཔའ་སེམས་དཔའ་ཆེན། བྱང་ཆུབ་སེམས་དཔའ་སེམས་དཔའ་ཆེན་པོ་རབ་ཏུ་མང་པོ་མཐའ་དག་མཐའ་གཅིག་ཏུ་བཞུགས་ཏེ། དེ་ནས་བཅོམ་ལྡན་འདས་སྔ་དྲོའི་དུས་ཀྱི་ཚེ་ཤ་སྟག་དང་ཆོས་འཁོར་སྐུ་ལ་གསོལ་ཏེ། ལྷུང་བཟེད་ནང་ལྷུང་བཟེད་ནང་ནས་གཡས་གཡོན་གྱི་གྲོང་ཁྱེར་ཆེན་པོ་བསོད་སྙོམས་ཀྱི་ཕྱིར་བཞེས་ནས་ཞེས་ཟེར། དེ་ནས་བཅོམ་ལྡན་འདས་ཀྱིས་བཅོམ་ལྡན་འདས་ཉེ་གཡོན་གཡས་གཡོན་གྱི་གྲོང་ཁྱེར་ཆེན་པོ་བསོད་སྙོམས་ཀྱི་ཆོས་ཕྱིར་བསོད་སྙོམས་ཀྱི་ཕྱིར་བཞེས་ནས་ཞལ་ཟས་གསོལ་ཏེ། ཞལ་གྱི་ཟ་བ་མཛད། ཞལ་གྱི་བསོད་སྙོམས་ཟས་ཕྱི་མའི་བསོད་སྙོམས་སྤངས་ནས་ལྷུང་བཟེད་དང་ཆོས་གོས་བཞག་ནས་ཞལ་ཟས། ཤམ་བྷ་ལ་གྱི་མོ་གྲོང་ཁྱེར་ནས་ཀུན་དྲང་པོ་བཟང་པོ་དྲན་པ་མངོན་དུ་བཞག་ནས་བཞུགས་སོ། དེ་ནས་དགེ་སློང་མང་པོས་བཅོམ་ལྡན་འདས་གང་ལ་བ་དེར་དོང་སྟེ་ལྷགས་ནས་བཅོམ་ལྡན་འདས་ཞབས་ལ་གུས་པས་ཕྱག་འཚལ་ཏོ། ལེགས་སོ་བསྐོར་བ་བྱས་ནས་ཕྱོགས་གཅིག་ཏུ་འཁོད་དོ། དེ་ཡང་དེའི་ཚེ་ཚེ་དང་རབ་འབྱོར་དེ་ཉིད་འཁོར་དེ་ཉིད་དུ་འདུས་པར་གྱུར་ཏེ་འདུག་གི། དེ་ནས་ཚེ་དང་རབ་འབྱོར་སྟེང་ནས་ལངས་ཏེ་ལྷ་གོས་ཕྲག་པ་གཅིག་ཏུ་གཟིགས་ནས་ལྷ་མོ། གཡས་གཡོན་གྱི་ལྷ་གཡས་གཡོན་གྱི་ལྷ་ང་ལྷ་ང་ས་ལ་བཙུགས་ཏེ་བཅོམ་ལྡན་འདས་ཀྱིས་གང་ལ་བ་དེར་དོང་སྟེ་ཐལ་མོ་སྦྱར་ཏེ་བཏུད་ནས་བཅོམ་ལྡན་འདས་ཕྲག་དུ་མ་ལ་བསྙེན་བཀུར་བྱས་ཤིང་སངས་རྒྱས་འབུམ་ཕྲག་དུ་མ་ལ་དགེ་བའི་རྩ་བ་དག་དགེ་བའི་བྱང་ཆུབ་སེམས་དཔའ་སེམས་དཔའ་ཆེན་པོ་སེམས་དཔའ་ཆེན་པོ་དེ་དག་ཆུང་ངུ་རབ་འབྱོར་གང་དག་འདི་ལྟ་བུའི་མདོ་སྡེ་ཚིག་བཤད་པ་དག་ལ་སེམས་དད་པ་ཅི་ཙམ་ཉེ་བར་གྱུར་པ་དེ་དག་ནི་དེ་བཞིན་གཤེགས་པ་གང་དུ་རབ་འབྱོར་དེ་དག་ནི་དེ་བཞིན་གཤེགས་པའི་སྲས་ཏེ། རབ་འབྱོར་སེམས་ཅན་དེ་དག་ཐམས་ཅད་ནི་བསོད་ནམས་ཀྱི་ཕུང་པོ་དཔག་ཏུ་མེད་པ་བསྐྱེད་ཅིང་ཡོངས་སུ་འདུ་བར་འགྱུར་རོ། སེམས་དེ་ཅི་ཞེ་ན་རབ་འབྱོར་བྱང་ཆུབ་སེམས་དཔའ་སེམས་དཔའ་ཆེན་པོ་དེ་དག་ནི་རྟག་ཏུ་འདུ་ཤེས་འཇུག་པ་མེད། སེམས་ཅན་འདུ་བྱེད་པ་སྲོག་འདུ་བྱེད་པ་གང་ཟག་འདུ་བྱེད་མ། གང་ཟག་འདུ་བྱེད་འཇུག་པར་མི་འགྱུར་བའི་ཕྱིར་རོ། རབ་འབྱོར་བྱང་ཆུབ་སེམས་དཔའ་སེམས་དཔའ་ཆེན་པོ་དེ་དག་ཀྱང་ཆོས་སུ་འདུ་བྱེད་པ་དང་ཆོས་མེད་པ་ཡང་འདུ་བྱེད་ཆོས་མེད་པ་ཡང་འདུ་བྱེད་མི་འགྱུར་ཏེ། དེ་དག་ནི་འདུ་བྱེད་དང་འདུ་བྱེད་མེད་པ་ཡང་འདུ་བྱེད་མི་འགྱུར། འདུ་བྱེད་འཇུག་པར་མི་འགྱུར་རོ། དེའི་ཕྱིར་ན་རབ་འབྱོར་གལ་ཏེ་བྱང་ཆུབ་སེམས་དཔའ་སེམས་དཔའ་ཆེན་པོ་དེ་དག་ནི་ཆོས་སུ་འདུ་བྱེད་གྱུར་ན་ཡང་དེ་ཉིད་དེ་རྟག་ཏུ་འཛིན་པར་འགྱུར་ཞིང་། ཨོཾ་མ་ཎི་པདྨེ་ཧཱུྃ་ཧཱུྃ། འདི་ད་ག་སེ་ངས་ད་ག་སེ་ཡིག་རྩ་འདྲ་བོ་དེ་འདྲ་ཞིག་སྐྱོར་ཡ་བྱེད། འདི་ག་ཟེར་ན་ཡིག་རྩ་འདི་དེ་ཚོ་སྐྱོར་སོང་ན་ཡིག་རྩ་འདི་ཁ་དེ་ཚིག་སྒྲ་དེ་མཁྲེགས་པོ་བསྡད་ཀྱི་འདུག་བ། སྒྲ་ཡག་པོ་བསྡད་ཀྱི་འདུག་བ། ཨ་ནི་ཚིག་ཁ་ནས་ཐོན་འདུག་གི་འདུག་བ། དེ་མ་གཏོགས་ང་ཚོ་ད་ཅིག་བེད་སྤྱོད་མ་བཏང་ཡུན་རིང་པོ་བསྡད་དུས་ཙམ་པ་ཨ་ནི་སྐད་ཆ་དེ་འདྲ་ཅིག་ག་རེ་ཡིན་ནའི་ད་རྒྱ་གར་སྐད་འདྲ་བོ་སོ་སོ་ནམ་རྒྱུན་བེད་སྤྱོད་བཏང་བསྡད་ཀྱི་མེད་ན་ནམ་རྒྱུན་ཤེས་ཀྱི་ཡོད་ཞེས་བེད་སྤྱོད་མ་བཏང་ན་ཨ་ཅག་རྒྱ་གར་སྐད་མཉམ་དུ་རྒྱག་དུས་རྒྱ་གར་སྐད་ཁ་ནས་ཐོན་གྱི་མི་འདུག་བ། ཁ་འགག་འགྲོ་གི་འདུག་འོང་འདི་འདྲ་བོ་དེ་ཆགས་འགྲོ་གི་རེད། དེ་བྱས་ནས་ང་ཚོ་དེ་འདྲའི་ཡིག་རྩ་དེ་འདྲ་མང་པོ་ག་ཚོད་སྐྱོར་སོང་ན་སོ་སོ་ཁ་བདེ་བོ་ཁ་གསང་པོ་ཨ་ནི་སྐད་ཆ་བཤད་དུས་ལམ་སང་མ་འགག་པ་དེ་འདྲ་ཆགས་ཡ་གི་བསོད་ནམས་བསགས་ཡ་ཡོད་རེད། ད་འདི་ད་ག་སེ་ངས་ཀྱི་ཁྱེད་རྣམ་པ་ལ་ཡ་ད་ག་སེ་ད་རེས་ཚེས་པ་10་ལ་ཡ་ནི་ད་བྱུང་ན་ད་གཞན་དུས་མང་པོ་སྐྱོར་དེ་ནས་དེ་ཡུ་ཊུབ་ནང་བཟོས་ཚར་དུས་ཡུན་རིང་པོ་བཀག་ཐུབ་ཀྱི་མ་རེད། དེ་ཡིན་ཙང་ངས་ད་ག་སེ་ཐུང་ཐུང་མདོར་བསྡུས་ཤིག་ངས་དེ་འདྲ་ད་རེས་འདི་ནས་ཞུས་ཡིན། འདི་ཡ་ནི། སངས་རྒྱས་ཀྱི་མདོ་རེད། ད་སངས་རྒྱས་ཀྱི་མདོ་ཟེར་དེ་རྩ་ཆེན་པོ་ཡིན་དང་ཡིན་ཞུ་མི་དགོས་རེད་བ། ད་དེ་འདྲས་བྱུང་ན་ད་ག་ཚོད་སྐྱོར་ཐུབ་ན་ཡག་པོ་རེད་དེ། ད་ཡིན་ནའི་ལྷན་རྒྱས་ཚོ་ལ་ཡང་མང་ཆེ་ལ་ཡང་སོ་སོའི་གི་ད་ཁྱིམ་ཚང་དང་དེ་ཚོ་གི་དུས་ཚོད་དེ་ལ་མང་བ་བཏང་ནས་སོ་སོའི་གི་ནས་ག་རེ་ཟེར་དགོས་རེད། ཚེ་རབས་དང་ཚེ་རབས་ཀྱི་ནས་སོ་སོའི་གི་དགེ་བའི་ལས་སྒྲུབ་པའི་གི་དེ་འདྲས་བསགས་ཡ་དེ་དཔེ་ཉུང་ཉུང་ཆགས་བསྡད་ཡོད་རེད། གང་ཡིན་ཟེར་ན་ད་ང་རང་ཚོ་མི་མང་ཚང་མ་ལ་སོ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 ་སྡུག་བསྔལ་དཀའ་ངལ་དེ་འདྲས་ལ་ཐིམ་བསྡད་འདུག་འདི་ག་ད་དུང་ཨ་ནི་རྐྱེན་ངན་བར་ཆད་དེ་འདྲས་སྡུག་ཅག་དེ་འདྲས་མང་པོ་ནད་ཡམས་དེ་འདྲས་སྡུག་ཅག་མང་པོ་ཡོང་ཡོད་འགྲོ་འདུག་ད་སོ་སོ་ལས་དང་བསོད་ནམས་ཀྱི་དེ་ནི་བར་ཆད་དེ་འདྲས་ཀྱི་ཡོང་གི་ཡོད་རེད། ད་བར་ཆད་དེ་ཚོ་ཡོང་གི་ཡོད་རེད། ད་ཁོ་ལས་ཀྱི་རྒྱུ་འགྲུབ་མིན་གྱི་ཡོད་རེད། ད་དེ་ཡིན་ཙང་ཨ་ནི་དེ་འདྲས་ཀྱི་མ་ཡོང་བའི་དོན་དག་ལ་སོ་སོ་གི་བསོད་ནམས་བསགས་ཡ་དཔེ་གལ་ཆེན་པོ་རེད། དེ་ཡིན་ཙང་ ཚང་མ་ལ་ཡང་ད་རེས་བཞི་པའི་ས་ག་ཟླ་བ་ཚེས་པ་10་ལ་ཡང་ངས་ལྷན་རྒྱས་ཚང་མ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཡོད། ཨ་ནི་ལྷན་རྒྱས་ཚང་མ་ལ་ཡང་ཅིག་སོ་སོ་སོ་གི་ཨ་ནི་སངས་རྒྱས་ཀྱི་ཆོས་དེ་རྩ་ཆེན་པོ་ཡིན་པ། ཨ་ནི་གོང་ས་མཆོག་དགུང་ལོ་བགྲེས་པོ་ཕེབས་འགྲོ་གི་རེད། ཨ་ནི་གོང་ས་མཆོག་ལ་ཡང་དངོས་གནས་ཀྱི་སེམས་པ་ལ་ཡང་ཅིག་གསོལ་བ་སྨོན་ལམ་སྙིང་རུས་པའི་གཏིང་ནས་སྨོན་ལམ་དེ་འདྲ་བཏབ་ཐུབ་ན་ཡག་པོ་ཡོད་རེད། ཨ་ནི་བྱང་ཆུབ་སེམས་དཔའ་མང་པོ་ཡོད་རེད། ང་རང་ཚོའི་ནང་ལ་ཡང་བྱང་ཆུབ་སེམས་དཔའ་ཚང་མ་ལ་ཡང་སྨོན་ལམ་བརྒྱབ། རྐྱེན་ངན་བར་ཆད་དེ་འདྲ་སུ་ལ་མ་ཡོང་བ་ཞུ་སྨོན་ལམ་དེ་འདྲ་བརྒྱབ་ཐུབ་ན་ཡག་པོ་ཡོད་རེད་བསམ་གྱི་འདུག་ད་རེས་ངེད་ཀྱི་ད་ག་སེ་དྲ་རྒྱ་ནང་ལ་ཡང་ད་རེས་ངས་ཚེས་པ་10་བཞི་པའི་ས་ག་ཟླ་བ་ཚེས་པ་10་བྱས། འདི་མཉམ་དུ་ལ་ཡ་གི་ང་རང་གི་ནམ་རྒྱུན་དུ་ཨ་ནི་སོ་སོ་གི་ནང་ལ་བསྡད་ཡོད་སྐབས་དུ་ག་འདྲ་བྱེད་ཀྱི་ཡོད་མེད་དེ་ངས་ད་ག་སེ་ཐུང་ཐུང་ཅིག་བཟོས་ཡིན། ཨ་ནི་ལྷན་རྒྱས་ཚོ་ལ་ཡང་ཡག་པོ་ཡོང་བའི་སྤྲོ་བོ་ཡོད་རེ་བ་ཡོད། ཨ་ནི་ཚང་མར་འཚམས་འདྲི་བཀྲ་ཤིས་བདེ་ལེགས་ཡོད། ཨ་ནི་ཚང་མར་བོད་པ་ཤ་ཁྲག་གཅིག་པ་ཚང་མ་ལོ་བོད་རིགས་སྤུན་ཟླ་ཚང་མ་ལོ་གཅིག་སྒྲིལ་རྡོག་རྩ་གཅིག་སྒྲིལ་ཆགས་རོགས་གནང་ཞུ་ཡས་ཡོད། འབོད་སྐུལ་རང་ཡིན། ཨ་ནི་བོད་ནང་ཡོད་ཞེས་ཀྱང་ང་ཚོ་ཤ་ཁྲག་གཅིག་པ་ཁོ་ན་པ་ལ་ཨ་ནི་ཅིག་ག་རེ་ཟེར་དགོས་རེད། ང་ཚོ་གི་དཔེ་ཡག་པོ་ཞིག་བསྟན་ཐུབ་ན་ཡག་པོ་རེད་བསམ་གྱི་འདུག་ཤ་ཁྲག་གཅིག་པ་ཚོ་ང་ཚོ་ལ་རེ་བ་བྱེད་བསྡད་ཡོད་རེད། ཨ་ནི་རེ་བ་བྱེད་མཁན་ཚོ་ལ་ཡང་ང་ཚོ་གི་ཡིན་གཅིག་མིན་གཅིག་ཡག་པོ་ཞིག་བཟང་སྤྱོད་ཐོག་ནས་དགེ་བའི་ལས་ཐོག་ནས་ཡག་པོ་ཞིག་ང་ཚོས་སྟོན་ཐུབ་ན་ཡག་པོ་རེད་བསམ་གྱི་འདུག་ཨ་ནི་ལྷན་རྒྱས་ཚང་མ་ལ་ཡང་འཚམས་འདྲི་བཀྲ་ཤིས་བདེ་ལེགས་ཡོད། ཨ་ནི་བོད་རྒྱལ་ལོ་རྒྱལ་བ་རིན་པོ་ཆེ་སྐུ་ཚེ་ཁྲི་ལོ་ཁྲི་ལོ་བརྟན་པར་ཤོག་རྒྱལ་བ་རིན་པོ་ཆེ་གི་བསམ་དོན་ཚང་མ་འགྲུབ་ཐུབ་པར་ཤོག་ཨ་ནི་ངའི་བོད་ཀྱི་བདེན་མཐའ་མྱུར་དུ་གསལ་བར་ཤོག་ཨ་ནི་འཕགས་པ་སྤྱན་རས་གཟིགས་ཚེ་རབས་དང་ཚེ་རབས་ཨ་ནི་གི་ལས་དང་བསོད་ནམས་ཀྱིས་ཨ་ནི་ཁྱེད་ལ་ཡང་རྗེས་འབྲེལ་དང་ཨ་ནི་ཁྱེད་ལ་ཞབས་ཕྱི་ཞུ་ཐུབ་ཤོག་སྨོན་ལམ་ཡོད། ལྷན་རྒྱས་ཚོ་ཚང་མ་བཀྲ་ཤིས།